ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་རྡོ་རྗེ་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལོགས་ལ་ཡ། ཨ་མི་རི་ཀའི་བྱང་ཁ་ལི་ཧྥོ་ནི་ཡ་མངའ་སྡེ་ནང་ལོགས་ལ་གནས་སྡོད་བྱེད་བཞིན་པའི་བོད་ཀྱི་ཟློས་གར་ཚོགས་པའི་ཚོགས་མི་ཟུར་པ་གཞས་མ་ས་རྡོ་ཚེ་རིང་དབང་མོ་ལགས་དང་ལྷན་དུ། ཉེ་ཆར་ཟློས་གར་དབུ་བརྙེས་བྱས་ལོ་ངོ་60་འཁོར་བའི་དུས་ཚིགས་སྐབས་ལ་ཡ། ཁོང་གིས་ཕྱོགས་སྒྲིག་ཞུས་པའི་ཀོང་པོ་ཨ་མ་བ་ལུ་ཞེས་པའི་གི་ཀོང་གཞས་ཕྱོགས་སྒྲིག་གི་དཔེ་དེབ་དང་འབྲེལ་བྱས་གླེང་མོལ་ཞུས་པའི་ལས་རིམ་འདི་རྒྱང་སྲིང་ཞུ་རྒྱུ་ཡིན། དང་པོ་ང་ཟློས་གར་ལ་ཡ་83་ལོ་ལ་འཛུལ་ཡིན། མ་འཛུལ་སྔོན་ལ་ང་སྦེལ་ཀོབ་པའི་ལྷོ་ཕྱོགས་གཞིས་ཆགས་ལ་ཡོད། འཛིན་གྲྭ་བདུན་པ་འདི་པ་ཡིན་པ་ཡོད། ཟློས་གར་ཚོགས་པ་ཅིག་ཕེབས་སོང་གཞིས་ཆགས་ལ། དེ་དུས་ང་ཟློས་གར་ཐེངས་མ་དང་པོ་ལྟ་རྒྱུ་བྱུང་། སེམས་པ་ཞེ་པོ་ཅིག་ཤོར་སོང་། ཁོང་ཚོ་གི་འཁྲབ་སྟོན་དང་ཨ་ནི་རྣམ་འགྱུར་དང་ཨ་ནི་དམིགས་བསལ་གྱི་ལུང་པ་འདྲ་མི་འདྲ་ལ་འགྲོ་ཡག་གི་གོ་སྐབས་དེ་འདྲ་འདུག་བསམ་ནས་ང་རང་དེ་འདྲ་འགྲོ་ཡག་དགའ་པོ་ཞེ་པོ་ཅིག་ཡོད། ལྟ་འདོད་ཞེ་པོ་ཅིག་ཡོད་ལུང་པ་ཕྱི་ལོགས། ད་སོ་སོ་གི་འདོད་པ་ཡོད་པ་དེ་ལ་ཡ་འབད་བརྩོན་གནང་པ་ཡིན་ན་ལས་ཀ་སྒྲུབ་ཐུབ་ཀྱི་འདུག་བ། དེ་ཏན་ཏན་རེད་ཤག་ང་རའི་གི་ད་ག་རང་ལ་ཡ་སེམས་པ་ཞེ་པོ་ཅིག་འགུལ་སྐྱོད་ཆེན་པོ་ཅིག་ཐེབས། ཨ་ནི་སེམས་ཤུགས་ཞེ་པོ་ཅིག་འཕར། ད་འདི་རེད་ཤག་ཟེར་ལབ་ནས་ང་རའི་མཐོང་རོགས། ཨ་ནི་ད་ག་རང་སྒང་ལ་དཀའ་ལས་བརྒྱབ། ཨ་ནི་ཕ་མ་རྩ་ལ་མིག་ཆུ་བཏང་རྙོག་དྲ་བཤད་བྱས་ནས་ང་ཟློས་གར་ལ་ཡ་འཛུལ་ཡག་གི་ལམ་ཁ་ལ་མ་ཟེར་ན་ཨེ་འདྲ་འདྲ་བོ་ཆགས་སོང་། ཁྱེད་རང་ཞོག་ང་འཛུལ་སོང་། དེ་དུས་ང་ལོ་16་ཡིན། ལགས་སོ། དེ་ནས་ངས་འདི་གཅིག་བཀའ་འདྲི་ཞུ་གི། ད་ད་ལྟ་ལོ་60་འཁོར་བའི་གི་དུས་ཆེན་འདི་དང་བསྟུན་བྱས་ནས་ད་ལྟ་དེབ་ཅིག་བཏོན་གནང་སོང་། ཀོང་པོ་གི་གཞས་ཕྱོགས་སྒྲིག་ཅིག་ལགས། དེ་ཡི་གནད་འགག་ག་རེ་འདྲ་ཞིག་ཐོག་ནས་བཏོན་པས། ཀོང་པོ་གི་གཞས་དེབ་འདི་ད་སྒྲུང་རིང་པོ་རེད། ང་རང་དམིགས་བསལ་གྱི་ཆུང་ཆུང་སྐོར་ནས་སྦེལ་ཀོབ་པའི་གཞིས་ཆགས་ལ་འཚར་ལོངས་བྱེད་དུས་ག་ལ། ད་ང་ཚོ་གི་ཀེམ་ནང་ལ་སྟོད་པ་ཡོད་རེད། ཁམས་པ་ཡོད་རེད། ད་ལུང་པ་འདྲ་མི་འདྲ་གི་མི་སྣ་ཡོད་རེད། ཡིན་ནའི་ང་ཚོ་ལོ་གསར་བཏང་གི་རེད་བ། མཉམ་པོ་བཏང་གི་རེད། འདི་ཏི་སིང་ལ་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། དེར་བཏང་དུས་ག་ལ། ང་ཚོའི་གི་ཀོང་པོ་གི་མི་ཚོ་གི་གཞས་གཙང་པ་ཁོང་ཚོ་གི་བཏང་གཞས་གཉིས་གསུམ་བཏང་ཨ་ནི་འགྲོ་གི་རེད་བ། དེ་ནས་ཁོང་ཚོ་ཁམས་དང་དེ་འདྲའི་གཅིག་གཉིས་བཏང་། ཨ་ནི་དེ་ནས་ཀོང་པོ་ཡོང་དུས་ག་ལ་སང་ཉིན་ཞོགས་ཀས་བར་དུ་གཞས་བཏང་བསྡད་གི་རེད། ཨ་ནི་ད་རྒྱབ་གཞས་རྫོགས་ཡ་མེད་རྒྱུ་བཏང་གི་རེད། ཨ་ནི་མི་དེ་ཚོ་ཆང་ཏིས་ཏིས་ཏིས་བཏུང་དུས་ཨ་འདོད་མ་ཨེ་ནར་ཇི་མང་རུ་མང་རུ་བྱས་ནས་དཔེ་སྣང་བ་སྐྱིད་པོ་མཐོང་གི་ཡོད། ང་ཚོ་དེ་དུས་ག་ལ་ཊེ་ལི་བི་ཞན་དང་ཁ་པར་དང་དེ་འདྲ་ཡོད་མ་རེད་དེ། ང་ཚོ་ཕ་གི་མདུན་དེ་ལ་བསྡད་ནས་གཉིད་མ་ཤོར་བར་དུ་ཁོང་ཚོ་རྒན་རྒོན་ཚོ་ལྟ་ནས་བསྡད་ཀྱི་ཡོད་བ། ཨ་ནི་ཨ་མི་རི་ཀ་ནས་མར་གུང་སེང་ཐེངས་མ་གཅིག་འགྲོ་དུས་ག་ལ་ང་ཚོའི་གི་ཕ་མ་གི་བྱེད་སྟངས་ཅིག་ལོ་གསར་བྱེད་ཡོད་རེད་བ། དེ་རྩ་བ་རང་ནས་ལྷག་མི་འདུག་ཨ་ནི་གཞས་གཉིས་གསུམ་རྟེན་འབྲེལ་བྱས་ནས་བཏང་། ཨ་ནི་ནང་ལོགས་འཇམ་ཐིང་ངེ་རེད་ཤག་ཨ་ནི་ང་ཞེ་པོ་ཅིག་སེམས་པ་སྐྱོ་བྱེད་རེད་བ། ཨ་ནི་ངས་དེ་འདྲ་བྱས་ན་འགྲིག་ས་མ་རེད་བྱས་ནས་ཨ་ནི་2001་ལ་ངེད་ཀྱི་རྒན་པ་ལྷག་པ་ཚང་མ་ངེད་ཀྱི་ཨ་མི་རི་ཀ་ལ་གདན་འདྲེན་ཞུས་ཡིན། ད་དེ་ཞུ་དགོས་གཙོ་བོ་གཅིག་དེ་རེད། ད་རྒན་པ་ཚོ་ཞེ་པོ་ཅིག་མི་ཕྱི་རྒྱལ་ཚོ་ལ་ཡ་འཁྲབ་སྟོན་དང་དེ་འདྲ་འཁྲབ་ནས་རྦད་དེ་ཝའོ་ལབ་ཡ་དེ་འདྲ་ཡོད་མ་རེད་བ། ཡིན་ནའི་ལས་ངས་གཞོན་པ་ཚོ་གི་རྒན་པ་ཚོ་གི་དོ་སྣང་རིག་གཞུང་ལ་དོ་སྣང་བྱེད་མི་ཡོང་ངས་བསམ་ནས་ཨ་མི་རི་ཀ་འགྲོ་སྙིང་མ་བྲོ་མཁན་སུ་ཡོད་རེད་བ། ཨ་ནི་ངས་རྒན་པ་ཚོ་ཅིག་གདན་འདྲེན་ཞུས་བྱས་ང་ཚོ་ཁོང་ཚོའི་གི་ལས་ཀ་དང་གཞས་བཏང་ཡ་དེ་ཚོ་ལ་མཐོང་ཅིག་སྤྲད་ན། ཆུང་བ་ཚོ་གི་དེ་ལ་ཡ་ཅིག་འཛུལ་མི་ཡོང་ངས་བསམ་ནས་ཨ་ནི་དམིགས་ཡུལ་ད་ག་རང་ཡིན་ང་རའི་གི། ཨ་ནི་རྒན་པ་ཚོ་ལ་སྐུ་མཁྱེན་ལོ་གསར་ཅིག་ལ་ང་ཚོ་སྔོན་མ་རྒྱ་གར་ལ་ལོ་གསར་བཏང་གི་ཡོད་བ། དེ་ནང་བཞིན་ཅིག་བཏང་རོགས་གྱིས། ཁྱེད་ཚོ་གཞས་དང་བརྡ་གླུ་དང་དེ་ཚོ་བཏང་ན་ང་རི་ཀོར་ཌིང་བྱེད་ཀྱི་ཡིན། ཕྱི་རྒྱལ་ཚོ་ལ་ཡི་བསྟན་གྱི་ཡིན། དེ་ང་ཚོ་ཆུང་ཆུང་ཡིན་དུས་དེ་འདྲས་ཡོད་རེད། ད་རྒན་པ་མི་རབས་དེ་འདྲས་མང་པོ་ཡོད་རེད། ད་མི་རབས་འདི་མ་གཏོགས་ལྷག་མི་འདུག་ང་དེ་ལོ་རྒྱུས་དེ་ཚོ་བཤད་དུས་ཕྱི་རྒྱལ་ཚོ་ད་དཔེ་སེམས་ཁྲལ་བྱེད་ཀྱི་འདུག་ང་རྒྱབ་སྐྱོར་ཡག་པོ་ཞེ་པོ་ཅིག་རག་སོང་། མི་ཌོ་ནེ་ཤན་སྤྲད་མཁན་དཔེ་མང་པོ་རག་སོང་། ཁོ་རང་ཚོ་གི་ཨའི་སི་བཟོ་ས་ནས་བྱས་ནས་ནང་ནས་ཐོན་ནས་བྱས་ནས་ཨ་མི་རི་ཀ་མ་སླེབས་བར་དུ་འགྲོ་སོང་ཚང་མ་ང་ཚོ་ཌོ་ནེ་ཤན་གྱིས་སློང་ཐུབ་སོང་། འདི་ནང་ནས་ཕར་ལོག་དུས་ག་ལ་རྒྱ་གར་ལ་ཡ་སྔོན་མ་ཡིན་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་རེད་ལབ་དུས་ག་ལ་ངའི་ཨ་མ་ལགས་ཁོང་ཚོ་ཉི་མ་ཉིན་གང་གོ་ལ་ཐ་ལ་དེ་ནས་ཡ་ཀོང་པོ་གི་ཆས་གཡར་ག་འགྲོ་གི་རེད། ཉི་མ་ཉིན་གང་འགྲོ་གི་རེད། དཀའ་ལས་ཁག་ནས་འཁྲབ་པ་ལས་མང་ག་འདི་ངས་ང་རའི་སེམས་པ་ནང་ལ་དཔེ་ཤུགས་ཆེན་པོ་བསྡད་ཤག་འདི་ངས་ད་ཁྱེད་རང་ཚོ་ལ་ཡ་སྔོན་མ་འཁྲབ་ཆས་འདི་གཡར་ག་འགྲོ་ནས་ཉི་མ་མང་པོ་དཀའ་ལས་རྒྱག་གི་ཡོད་བ། ད་འདི་དཀའ་ལས་རྒྱག་མི་དགོས་པའི་ཐོག་ནས་ངས་འཁྲབ་ཆས་ཚང་མ་བཟོ་གི་ཡིན་ཟེར་ལབ་ནས། ད་འཁྲབ་ཆས་དེ་ཚོ་སེཊ་གསུམ་གསུམ་གསུམ་དེ་འདྲ་བཟོས་ཡོད་རེད། དུས་ཆེན་ཁག་ཡ་བླ་མ་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཕེབས་དུས་གོས་ཧྲུལ་གོན་ཡ། སྤྱིར་བཏང་གི་དེ་འདྲའི་དུས་ཆེན་དེ་འདྲ་ལ་གོན་ཡ། ད་དེང་སང་འཁྲབ་ཆས་སྒམ་གསུམ་བཟོས་ཡོད་རེད་དེ་གོན་མཁན་མི་མི་འདུག་ད་མི་ལ་རས་པ་གི་མགུར་འདྲ་བོ་དེ་ཆགས་ཤག་དེ། ཁང་པ་ཡོད་དུས་ཁང་བདག་མེད། ཁང་བདག་ཡོད་དུས་ཁང་པ་མེད། གཉིས་ཀ་ཡོད་དུས་སྙིང་པོ་མེད་ལབ་ཡ་བྱས་པ། འོ་དེ་འདྲ་བོ་ཆགས་བསྡད་ཤག་དངོས་གནས། ད་འཁྲབ་ཆས་ཡོད་རེད་དེ་གོན་མཁན་མི་འདུག་ཡིན་ནའི་ཆུང་ག་ཚོ་གི་སྔོན་མ་རྒན་པ་ཚོ་མ་གྲོངས་སྔོན་ལ་ཡ་ཨ་ནི་གཞས་དེ་འདྲ་བསླབ། འཁྲབ་སྟོན་བྱེད། དཔལ་འབྱོར་འདུ་འགོད་བྱེད། དེ་འདྲ་བྱས་ནས་ཆུང་ག་བུ་10་བུ་མོ་10་དེ་འདྲ་གི་འཁྲབ་སྟོན་རྒན་པ་ཙམ་མང་པོ་སྦྱངས་རེད། ཨ་ནི་ད་ ཁེ་ན་ཌ་དང་སུའི་ཙར་ལན་འདི་བ་ལ་སླེབས་ནས་ཁོ་རང་ཚོ་ཀོང་པོ་གི་སྐྱིད་སྡུག་དེ་འདྲའི་མཉམ་པོ་ལ་འཁྲབ་སྟོན་དེ་འདྲ་བྱེད་དེ་འདྲ་བྱས་ནས་ཡག་པོ་འདུག་ལགས། ལགས་སོ། ད་ལྟ་དེ་ཀོང་པོའི་གི་ཀོང་གཞས་ཕྱོགས་སྒྲིག་ཅིག་གནང་འདུག་ལགས། དེ་ཨ་ཅག་ག་འདྲས་གནང་པས། ཀོང་པོ་གི་དེབ་དེ་ད་ངས་ཀྱི་ཨ་མ་ལགས་ཁོང་ཚོ་གི་ཡི་གེ་ཤེས་ཀྱི་ཡོད་མ་རེད་བ། ཨ་ནི་གཞས་ཚིག་མང་པོ་ཞེ་པོ་ཅིག་ཨ་མ་ལགས་ཀྱི་དེ་སེམས་པ་ནང་ལ་འདུག་ཨ་ནི་ད་དེ་ག་རེ་སྐད་ཆ་དྲིས་ནས་ལས་དེབ་ནང་ལ་མ་བཀོད་པ་ཡིན་ན་ཉི་མ་གཅིག་ད་ཨ་མ་ལགས་ལོ་85སླེབས་ཡོད་རེད། གྲོངས་པ་ཡིན་ན་དེ་ཚོ་ཚང་མ་མཉམ་པོ་འགྲོ་ནས་ཨ་ནི་མི་ཐོག་རྒན་པ་བྲིས་ས་ཟིན་མི་འདུག་བ། ཨ་ནི་ངེད་ཀྱིས་ད་ང་རའི་བོད་ཡིག་ཡག་པོ་ཡོད་མ་རེད་དེ། ཏེས་ཏེས་ཏེས་བྲིས་ཡ་ཐབས་ཤེས་འདྲ་བོ་བྱས། ཨ་ནི་འདོད་པ་ཁེངས་པ་འདྲ་བོ་ཅིག་བྱུང་སོང་། ད་འདི་ད་ག་ང་རའི་དོན་དག་ལ་ཉར་དེ་ཡིན་པ། ཨ་ནི་རྗེས་ལ་ཡ་ཨ་ནི་ཀོང་པོ་གི་སྦེལ་ཀོབ་གཞིས་ཆགས་འདི་བ་ལ་ཀོང་པོ་གཞས་སྦྱང་འདོད་ཡོད་མཁན་དེ་ཚོ་ལ་ཡ་དེབ་དེ་ཚོ་ཀོ་པི་འདྲ་བོ་ཅིག་བཟོས། སུའི་ཙར་ལན་གཞས་སྦྱང་མཁན་ཚོ་ལ་ཡ་ཀོ་པི་འདྲ་ཅིག་བཟོས། ཕྱིས་སུ་ཨ་ནི་དྲ་ལམ་ཐོག་ནས་བོད་ནས་ཚུར་དོ་སྣང་བྱེད་མཁན་ཞེ་པོ་ཅིག་འདུག་ང་ལ་འབྲེལ་བ་ཞེ་པོ་བྱེད་ཡོང་གི་འདུག་ཨ་ཅེ་ཁྱེད་རང་གིས་དེབ་འདི་འདྲས་ཅིག་བཟོས་ཤག་ཁྱེད་རང་ཀོང་པོ་ས་ཆ་མིག་མ་མཐོང་མཁན་ཅིག་གིས་ཀོང་པོ་གི་རིག་གཞུང་འདི་འདྲས་ཡག་པོ་ཉར་ཤག་ཨ་ནི་གཞས་དང་དེ་ཚོ་འདི་འདྲས་ཡག་པོ་བདག་པོ་བརྒྱབ་ཤག་ང་ཚོ་དངོས་གནས་ཀོང་པོ་ལ་བསྡད་མཁན་ངོ་ཚ་དགོས་ཡ་རེད་ཤག་ཨེ་འདྲས་ལབ་མཁན་བྱུང་། ཁོ་ཚོས་ཀྱིས་འདི་འདྲས་དོ་སྣང་བྱེད་དུས་ག་ལ་ང་སེམས་ཤུགས་འཕར་སོང་ཡང་བསྐྱར། ད་ངས་གཞས་དེབ་དེ་མི་ལ་ཕུལ་ལོ་ཡ་ཡོད་མ་རེད། ད་ང་འདི་ལ་ཡང་བསྐྱར་དུས་ཚོད་བཏང་ནས་ཞུ་འདོད་བཏང་གི་ཡིན། ཨ་ནི་ཀོང་པོ་གི་མི་རབས་རྒན་པ་སློབ་སྦྱོང་ཡོད་མཁན་བོད་ཡིག་ཡག་པོ་ཡོད་མཁན་དེ་འདྲས་རྡ་རམ་ས་ལ་ལ་གཅིག་འདུག་གཉིས་སུ་འདུག་རེད་བ། ཨ་ནི་དེ་ནས་ཝཱ་ར་ཎ་སི་ལ་དགེ་བཤེས་བེ་རི་འཇིགས་མེད་ལགས་ཁོ་རང་ལ་འབྲེལ་བ་བྱས། ཨ་ནི་ཨ་ད་དེ་ང་ཚོ་སྤྱི་འཐུས་སྐུ་ཞབས་ལགས་དགེ་བཤེས་ལགས་ཅིག་མཁན་པོ་ཨ་ནི་ཁོ་རང་ལ་ཡ་བཀའ་འདྲི་ཞུས། ཨ་ནི་བོད་ནས་ཡ་མཁས་པ་བོད་ཡིག་ཡག་པོ་ཡོད་མཁན་དེ་འདྲས་འདུག་ཁོང་ཚོ་དང་ང་ཚོ་ཚང་མ་མཉམ་པོ་ལ་ཡ་ཨ་ནི་དྲ་ལམ་ཐོག་ན་སྐད་ཆ་བཤད་དེ་འདྲས་བྱས་ནས་ཨ་ནི་དེབ་དེ་ཡང་བསྐྱར་ཅིག་པར་རྒྱག་ཐུབ་སོང་། ད་འདི་མ་འོངས་པ་ལ་ཡ་ངའི་ཨ་མ་ལགས་གྲོངས་པ་ཡིན་ནའི་ལས་ཀོང་པོ་གི་གཞས་དང་ཞབས་བྲོ་དེ་ཚོ་མ་ཉམས་ནས་ཨ་ནི་བསྡད་བསྡད་ཡག་གི་ཆེད་དུ་རང་ཡིན། ད་ནི་ཨ་མ་ལགས་ཀྱིས་སྤྱིར་བཏང་གཞས་ལ་དབྱིངས་སླེབས་སྟངས་དེ་འདྲའི་སྒྲུང་བཤད་མྱོང་ཡོད། ཨ་མ་ལགས་ད་ཁོང་ཚོ་སློབ་གྲྭ་ད་ཅེས་འགྲོ་སློབ་གྲྭ་འགྲོ་འདོད་ཞེ་པོ་ཅིག་ཡོད་ས། ཨ་མ་ལགས་ཡི་གེ་སྦྱང་འདོད་ཞེ་པོ་ཅིག་ཡོད་ས། ཡིན་ནའི་ཨ་མ་ལགས་བཀའ་བཀྱོན་བཏང་གི་རེད་ས། ཡི་གེ་སྦྱང་ལྟོ་རག་གི་མ་རེད། ལས་ཀ་བྱེད་དགོས་རེད་ཟེར་ལབ་ནས་ཨ་ནི་ཆུ་དེ་འདྲའི་ལེན་ག་འགྲོ་དུས་ག་ལ་ལམ་ཁ་ལ་ཨ་ནི་ཤོག་གུ་དེ་འདྲའི་སྒང་ལ་ཡ་ཨ་ནི་ཡི་གེ་བྲིས་ཀ་ཁ་ག་ང་དེ་འདྲ་སྦྱང་མྱོང་ཟེར་གི་འདུག་ཨ་ནི་ཆོས་ལ་དཔེ་དོ་སྣང་འདུག་བ། ཨ་མ་ལགས་ཨ་ནེ་ལགས་དེ་འདྲའི་རྩ་ནས་ངག་ཐོག་ཁོ་རང་ནས་བདེ་ཆེན་སྨོན་ལམ་དང་སྒྲོལ་མ་དང་ཚང་མ་ངག་ཐོག་ཤེས་ཀྱི་འདུག་དེ་དུས་དེ་སྤུ་གུ་ཆུང་ཆུང་ཡིན་དུས་ནས། ཨ་མ་ལགས་ཡང་གཞས་དང་དེ་ཚོ་སྦྱང་ཡ་དང་དེ་ཚོ་མི་རབས་རྒན་པ་མོ་རང་གི་པཱ་ལགས་དང་ཁོང་ཚོ་རྩ་ནས་སྦྱང་ཡིན། ཨ་མ་ལགས་ཀྱིས་ཨ་མ་ལགས་གཞས་བཅས་བཏང་མ་རེད་ས། ཨ་མ་ལགས་པཱ་ལགས་གཞས་དཔེ་ཡག་པོ་བཏང་གི་རེད་ས། ཁོང་ཚོ་རྩ་ནས་དགོང་དག་ཉལ་ག་ལ་མ་བདེ་བ་ལ་ཨ་ནི་པཱ་ལགས་ལ་རྩེད་མོ་རྩེ། ཨ་ནི་གཞས་དེ་འདྲ་བསླབ་དེ་འདྲ་བྱེད་ཀྱི་རེད་ས་རེད་བ། ཨ་ནི་རྒན་པ་ཚོ་བཏང་། རྒན་པ་ཚོ་གིས་གཞས་བཏང་བ་དེ་ད་དམིགས་ཏེ་དོ་སྣང་བྱས་ནས་རང་ཤང་རྒྱུ་རེད་མ་གཏོགས་འཛིན་གྲྭ་ད་དེ་འདྲ་ད་ཡོད་མ་རེད་བ་ཁོང་ཚོ་ལ། ད་མང་ཆེ་འདི་རེད་ཤག་ཨ་མཆོག་ལ་གོ་བསྡད་གོ་བསྡད་གོ་བསྡད་འཚར་ལོངས་བྱེད་དུས་ནས་གོ་བསྡད་རེད་བ། ཨ་ནི་རང་བཞིན་གྱི་ཤེས་རྒྱུ་དེ་འདྲ་རེད་ཤག་ཨ་མ་ལགས། མགྲིན་ཁུག་འདི་ཚོ་ད་ང་ཚོ་སྦྱང་ཐུབ་ཡ་ཁོ་རང་མི་འདུག་ཁོང་ཚོ་གི་མགྲིན་ཁུག་རྒྱག་སྟངས་བྱེད་ཡོད་རེད་བ། ཨ་མ་དཔེ་ཕྱུག་པོ་རེད་ཤག་ཁ་ཤས་རི་ཀོཌ་བྱས་ནས་ཉར་ནས་ཨ་མ་ལགས། ཨ་མ་ལགས་གཞས་མང་པོ་ངས་རི་ཀོཌ་བྱས་ཡོད། སྔོན་མ་ཨ་མ་ལགས་ཁོང་ཚོ་ང་ཚོ་ལོ་ཚད་འདི་ག་ཟེར་དུས་རི་ཀོར་ཌིང་བྱས་ཡོད་ན་ད་དཔེ་ཡག་པོ་བྱུང་ཡོད་པ་ཡོད། ཁ་ཤས་ཁ་ཤས་ཡོད་རེད། སྔོན་མ་ཟློས་གར་གཞིས་ཆགས་ལ་སླེབས་དུས་ག་ལ་ང་ཚོ་ཨ་མ་ལགས་ཁོང་ཚོ་སྐད་བཏང་སོང་། ང་ཚོ་ཆུང་ཆུང་ཡིན་དུས་དྲན་གྱི་འདུག་དེ་དུས། མི་གཅིག་ནང་ལ་ཡ་ཨ་ནི་རྒན་ཐུབ་བསྟན་བསམ་གྲུབ་ལགས་དང་ཁོང་ཚོ་ཡིན་ས་རེད། རི་ཀོར་ཌིང་ཅིག་ཨེ་འདྲ་ནེམ་ཡ་དེ་འདྲ་ལེབ་ལེ་ཞིག་འདུག་དེ་ནས་ང་ཚོ་སྒེའུ་ཁུང་ནས་འཚང་ཁ་བརྒྱབ་ནས་བསྡད། ངའི་ཨ་མ་ལགས་དང་ངའི་ཨ་མ་ལགས་ཀྱི་སིས་ཊར་དང་ཁོང་ཚོ་རྒན་པ་ཁ་ཤས་ཡོད་རེད། གཞས་ཡག་པོ་བཏང་མཁན། ཁོང་ཚོ་རྩ་ནས་རི་ཀོར་ཌིང་དེ་འདྲ་བྱས་ནས་ཡར་འཁྱེར་སོང་། ད་དེ་ཚོ་ད་རག་ཡ་ཡོད་ཀྱི་མ་རེད། སྲས་མོ་ད་ལ་དཔེ་གསུམ་འཛོམས་ཡེ། གང་དང་ངང་པའི་འོ་ལ། སྲས་མོ་ད་ལ་དཔེ་གསུམ་འཛོམས་ཡེ། ཡེ། སྲས་མོ་ད་ལ་དཔེ་གསུམ་འཛོམས་ཡེ། ད་ལྟ་ཨ་ཅག་ལགས་འདི་ན་ཀོང་གཞས་ཀྱི་ད་གཞས་ཚིག་མང་པོ་ཞིག་བྲིས་གནང་འདུག་ད་ཡིན་པ་ཡིན་ནའི་གཞས་ཚིག་དེ་གའི་དེབ་ནང་ལོགས་ནས་ང་ཚོ་གདངས་འཚོལ་ཐུབ་ཀྱི་མ་རེད། ད་གདངས་དེ་ཚོའི་ཐོག་ལ་ད་ལྟ་འཆར་གཞི་ག་འདྲ་རེ་བྱུང་ན། འདི་ནང་ནས་གཞས་ཁ་ཤས་ཅིག་ང་ཚོ་ཨ་མ་ལགས་ཁོང་ཚོ་མི་ཐོག་རྒན་པ་ཨ་མི་རི་ཀ་ཡོང་དུས་ནས་ངེད་ཀྱི་གཞས་བདུན་བརྒྱད་ཅིག་ངེད་ཀྱི་རི་ཀོར་ཌིང་དཔེ་ཡག་པོ་བྱས་ཡོད། ཨ་ནི་འདི་ཚོ་ཡོད་རེད། ཨ་ནི་ད་ད་ལྟ་ངེད་ཀྱི་ད་གཞས་ཚིག་དེ་ཡོད་ཚར་དུས་ག་ལ་ངེད་ཀྱི་ཤོག་གུ་ནས་ཤོག་གུ་འགྲོ་བྱས་ཨ་མ་ལགས་ལ་ཡ་ཨ་མ་ལགས་གདངས་འདི་ག་འདྲས་རེད་བཏང་ད། ཨ་ནི་འདི་ག་འདྲས་རེད་ལབ་ནས་ད་ག་ལ་གང་འཚམ་གདངས་མང་པོ་ཅིག་ངེད་ཀྱི་ཝོའི་སི་མེ་མོ་ལབ་ཀྱི་རེད་པས། ཝོའི་སི་རི་ཀོར་ཌིང་ནང་ལ་བཅུག་གི་ཡོད། བཅུག་བྱས་ད་ག་ལེ་ག་ལེ་ངེད་ཀྱི་དེབ་དེ་དྲ་ལམ་ཨི་བུག་ལབ་ཀྱི་རེད་པས། འོ་དེ་འདྲའི་སྒང་ལ་བཟོས་བྱས་ཨ་ནི་གཞས་པེ་ཇི་འདི་གི་ཅིག་གཞས་གདངས་འདི་ཨ་ནི་ཨོ་ཌི་ཡོ་རི་ཀོར་ཌིང་བཅུ་པ་ནང་ལ་ཡོད་རེད་ལབ་ནས་དེ་འདྲའི་ཅིག་ བརྡ་སྤྲོད་ཡ་ཡོད་ཀྱོག་ཅིག་བཟོ་ཡ་གི་ངེད་ཀྱི་ཨ་ད་མི་དེ་འདྲའི་ཁ་ཤས་ཅིག་ལ་ཨེག་སི་པར་ཊི་ཁ་ཤས་ཅིག་ལ་ངེད་ཀྱི་རོགས་པ་བྱེད་རོགས་བྱེད་ཟེར་དེ་འདྲའི་མངགས་བཞག་ཡོད། སྤྱིར་བཏང་གཞས་ཀྱི་ཕྱོགས་སྒྲིག་དེབ་རེད། ཡིན་པ་ཡིན་ན་ཡང་ཅིག་ད་ལྟ་འདི་སྒང་དེ་ལ་ཀོང་པོ་གི་ལོ་རྒྱུས་རེད། ད་ནང་བཞིན་ཀོང་པོའི་ནང་ལོགས་ལ་གནས་ཆེ་ཁག་དང་ཨ་ནི་བླ་ཆེན་རྣམ་པ་ཚོའི་ལོ་རྒྱུས་དང་དེ་འདྲའི་མང་པོ་ཞིག་བྲིས་འདུག་དེ་གཞས་དང་འདི་གཉིས་བར་ལ་གནད་འགག་ག་རེ་ཆགས་ཀྱི་རེད། བོད་ཀྱི་གཞས་མང་ཆེ་བ་རེད་ར། ཨ་ནི་ཁོར་ཡུག་ལ་བསྟོད་པ། བླ་མ་ལ་བསྟོད་པ། ཕ་མ་ལ་བསྟོད་པ། ཨ་ནི་འོ་དེ་འདྲའི་གི་གཞས་སོང་ཙང་ཨ་ནི་གནས་དང་དེ་ཚོ་གི་གཞས་དེ་ཚོ་དཔེ་མང་པོ། ང་ཚོའི་གི་གཞས་དེ་ཚོ་མང་ཆེ་བ་ད་ཆོས་དང་འབྲེལ་བ་འདུག་བ། སངས་རྒྱས་ཀྱི་གསུང་དང་གཅིག་པ་རེད་ཤག་ད་གཞས་ཀྱི་ཐོག་ནས་བཏང་པ་ཡིན་ན་མི་མང་པོ་ཡི་གེ་མ་ཤེས་མཁན་དང་དེ་འདྲ་གོ་བདེ་པོ་བྱས། ཨ་ནི་ཡང་གདངས་དེ་འདྲ་ཡོད་དུས་ག་ལ་ཡ་དཀའ་ལས་མེད་པའི་ཐོག་ནས་སེམས་ནང་ལ་འཇགས་བདེ་པོ་བྱས། སེམས་ལ་ཡ་སེམས་ལ་བདེ་སྐྱིད་ཀྱི་ཚོར་བ་ཅིག་ཡོང་ཡ་དང་དེ་འདྲས་ཀྱི་ཆེད་དུ་ཡིན་ས་རེད། ང་ཚོ་བོད་ཆོས་ལྡན་ཞིང་ཁམས་ལ་ཟེར་གྱི་རེད་བ། ངས་ཀྱི་དེབ་དེ་བྲིས་དུས་ག་ལ་གི་གཞས་དེ་ཚོ་ཞིབ་ཚགས་པོ་ཞེ་པོ་ཅིག་ང་རང་གི་ཨམ་ཅོག་ནང་ལ་གོ་བྱུང་། འདི་འདྲས་ཀྱི་ཨ་མ་ང་འདི་འདྲས་ངས་ཀྱི་འདི་དེབ་དེ་མ་བྲིས་པ་ཡིན་ན་ང་འདི་ཚོ་གོ་གི་མ་རེད་བ། ཨེ་འདྲས་ཀྱི་བསམ་བློ་འཁོར་མྱོང་ད། ཀོང་པོ་གི་གཞས་ནང་ལོགས་ལ་ད་ལྟ་འདི་ནང་ལོགས་ལ་དབྱེ་བ་གསུམ་འདྲ་བོ་ཅིག་བཅད་འདུག་ད་ལྟ་ཀོང་པོའི་འོ་དེ་དབྱེ་བ་གསུམ་འདི་ལ་ཁྱད་པར་ག་རེ་ཡོད་རེད། ད་ཀོང་པོ་ལ་འདི་འདུག་བོ་ལབ་ན་རེད་བ། བོ་ལབ་ན་འདི་རེད་ཤག་ད་ཡིན་རྒྱུ་བྲོ་ལབ་ཀྱི་ཡོད་ས་རེད། ད་ཀོང་པོ་གི་ར་བཏགས་དེ་གཡུག་བཞག་ཡིན་ས་རེད། ཀོང་སྐད་ནང་ལ་བོ་ལབ་ཀྱི་འདུག་བོ་ལབ་ན་ཨ་ནི་བླ་ཆེན་ཁག་ལ་ཕེབས་དུས་བཏང་ཡག་དང་རྟེན་འབྲེལ་ཡག་པོ། ཨ་ནི་ཚིག་ཡག་པོ། འོ་དེ་འདྲས་རེད་ཤག་ཨ་ནི་བོ་བཏང་དུས་ག་ལ་ཡིན་གཅིག་མིན་གཅིག་ཞུ་བ་བཟང་པོ་ནས་འགོ་བཙུགས་རེད། བོ་གཞས་གཞས་100་བཏང་ན་ཡིན་ནའི་ལས་ཞུ་བ་བཟང་པོ་ནས་འགོ་བཙུགས་རེད་ད། ཞུ་བ་བཟང་པོ་སྤང་གཤོང་བདེ་མོ། ཨ་ནི་མགྲོན་པོ་མཛེས་མོ་མེ་ཏོག་ཁྲ་མོ་ལབ་འདུག་བ། འོ་འདི་གཉིས་ཅིག་ད་འདི་ཞུ་བ་ལ་ནི་དེ་གུས་ཞབས་འདྲ་པོ་རེད་འདུག་བ། ཨ་ནི་དེ་ནས་ཨ་ནི་གཞས་དངོས་གཞི་གི་ཚིག་དེ་བེད་སྤྱོད་བཏང་གི་རེད། ཨ་ནི་གང་ཁོར་ཡུག་ལ་བསྟོད་པ་ཡིན་ན་ཨ་ནི་གངས་སྟོད་མཐོན་པོ་དང་། ཨ་ནི་ཕ་མ་བླ་མ་ལ་བསྟོད་པ་ཡིན་ན་ཨ་ནི་རྩ་བའི་བླ་མ་དང་དེ་འདྲ་ལབ་ཡ་ཅིག་ཡོད་རེད་བ་གཞས། འོ་འདི་འདྲ་བཏང་གི་འདུག་ཨ་ནི་གླུ་ལབ་ཡ་ཞིག་འདུག་གླུ་ལབ་ཡ་དེ་ང་ཚོ་ཆང་གཞས་ཀྱི་དེ་ཡིན་ས་རེད། ཁམས་ཀྱི་གླུ་ལབ་ཡ་ཅིག་ཡོད་བ་འདི་མ་རེད་ཤག་ཁ་ཁ་རེད་ཤག་ཡིན་ནའི་ཀོང་པོ་གི་གླུ་ལབ་ཀྱི་འདུག་དག་ཆ་དེ་ག་ལ་ད་ལ་ཞིམ་གྱི་གླུ་རེད་ཤག་གླུ་དེ་ཆང་གཞས་འདྲ་པོ་རེད་ཤག་ཆང་ས་དེ་འདྲ་བརྒྱབ་དུས་ད་ཨ་ནི་བུ་དང་བུ་མོ་ལ་ཡ་ཆང་ཕུལ་ཡ་དང་ཨ་ནི་ཡང་བླ་མ་དཔོན་པོ་དེ་འདྲ་ཕེབས་དུས་བླ་མ་དཔོན་པོ་ལ་ཇ་ཕུལ་ཆང་ཕུལ་ཕུལ་ཡ་དང་དེ་འདྲའི་སྐབས་ལ་ཨ་ནི་སྐྱེ་དམན་ཚོ་གཞས་འཁྲབ་ཡ་ནི་འགྲོ་ཡ་ཞེ་དྲག་ཡོད་མ་རེད། ཁ་ཐུག་ལངས་བྱས་ཨ་ནི་རྐང་པ་ཏིས་ཏིས་འདྲ་བྱས་ནས་གཞས་བཏང་བསྡད་ཡ་བྱས་ཨ་ནི་ཞྭ་མོ་ཕུད་འདྲ་བྱས་ཡ་ཞིག་འདུག་འོ་དེ་ལ་གླུ་ལབ་ཀྱི་འདུག་གླུ་དེ་འགོ་བཙུགས་དུས་ག་ལ་དགའ་ས་ལེན་གྱི་འདུག་དགའ་ས་ཕྱོགས་ནས་ཡོང་པའི་སྐྱིད་ས་འདི་རུ་སླེབས་བྱུང་། རྐང་ཆུང་གཡས་པའི་རྒྱབ་ས་རྨ་བྱ་བཞོན་པའི་གདོང་དྲུག་འོ་འདི་གླུ་གཞས་ག་འདྲས་ཅིག་བཏང་པ་ཡིན་ན་ང་ད་རེས་གླུ་ཞིག་བཏང་གི་ལབ་ན་དགའ་ས་ལེན་དགོས་རེད། དགའ་ས་ལེན་དུས་ག་ལ་ཉན་མཁན་ཚོ་གིས་གླུ་རེད་ཤག་ཟེར་ལབ་ནས་ཧ་གོ་གི་འདུག་བ། ཨ་ནི་གླུ་མཚམས་བཞག་དུས་ག་ལ་དུས་སོ་ད་ལོ་དགའ་དྲགས་བསམ་པའི་ལོས་ཀྱང་སྐྱིད་པ་ཞེ་པོའི་ཡང་ཡང་འཛོམས་པའི་བཀྲ་ཤིས་སྨོན་ལམ་ཞུ། འོ་འདི་བཏང་དུས་ཨ་ནི་མི་ཚོ་གིས་ཝའོ་ལབ་ནས་ཨ་ནི་ཐུགས་རྗེ་ཆེ་ལབ་ཡ་འགོ་བཙུགས་ཀྱི་རེད། གང་ཞེ་ན་ཚར་རེད་ཧ་གོ་གི་འདུག་བ། དེ་གཉིས་མ་སླེབས་བར་དུ་ཨ་ནི་གླུ་བཏང་བསྡད་ཀྱི་ཡོད་རེད་ད། ཨ་ནི་ཨོམ་ས་དང་འདི་ཚོ་ད་ཡང་འདི་རེད་ད། རྒྱ་གར་གྱི་ཨན་ཏག་ཤི་རི་ལབ་ཀྱི་རེད་བ། བུ་དང་བུ་མོ་གཅིག་ཕར་ཚུར་གཏུག་ཡ་དེ་འདྲའི་མེད། ཚིག་རྒྱག་དེ་འདྲ་ལབ་ཡ་དང་། ཨ་ནི་མདའ་གླུ་ཡོད་རེད་ཀོང་པོ་ལ། ཀོང་པོ་གི་མདའ་གླུ་འདི་དཔེ་མ་འདྲ་ཡ་འདུག་བོད་ཀྱི་ལུང་པ་གཞན་པ་ག་པར་ཅིག་ལ་མདའ་གླུ་མི་འདུག་བ། ཨ་ནི་མདའ་གླུ་བཏང་དུས་ག་ལ་མདའ་རྒྱབ་མཁན་ཚོ་གིས་མདའ་གླུ་མེད་ན་མདའ་དམར་ཐིག་ལ་ཕོག་གི་མི་འདུག་ལབ་ཀྱི་རེད། མདའ་གླུ་བཏང་ཡ་འགོ་བཙུགས་ནས་ཡང་མདའ་ཞེ་པོ་ཅིག་ཕོག་གི་འདུག་ལབ་ཀྱི་རེད། མདའ་རྦད་དེ་ཁོ་རང་ཐེངས་མ་ལྔ་དེ་འདྲའི་ཀོན་ཊི་ནིའུ་སི་དེ་འདྲའི་ཕོག་མཁན་དེ་འདྲའི་ལྔ་དྲག་ལབ་ཀྱི་འདུག་བ། འོ་འདི་འདྲའི་ཡོང་དུས་ཨ་ནི་ཁོང་ཚོ་གིས་ཆང་བཀྱག་ཁ་བཏགས་གཡོག་དེ་འདྲ་བྱས་ནས་ཞེ་པོ་ཅིག་བརྩི་གི་འདུག་ཨ་ནི་ཡང་འདི་ང་ཚོ་གི་ཀོང་པོ་དང་འབྲུག་པ་གི་འདྲ་པོ་འདུག་ད་ཏིས། མདའ་འདི་འདྲ་པོ་འདུག་ཨ་ནི་འབྲུག་པ་གི་ཕྱུ་ར་མང་པོ་ཟ་གི་འདུག་བ། ཨེ་མ་ད་སི། ཀོང་པོ་ལ་ཕྱུ་ར་ཡོད་རེད་བ། ང་ཚོ་ཀོང་པོ་མི་ཡིན་ས་རེད་ད། འབྲུག་པ་འདི་ནི་ཕར་འགྲོ་དུས། ཨ་ནི་སྤྱིར་བཏང་ནས་ད་ལྟ་བོད་ཀྱི་ས་ཕྱོགས་གཞན་པ་དང་མ་འདྲ་བའི་ཀོང་པོ་གཞས་ལ་ཁྱད་ཆོས་ག་རེ་ཡོད་རེད། ཀོང་པོ་གི་གཞས་ལ་ཁྱད་ཆོས་ལབ་ན་ད་ང་ནི་ཀོང་པོ་གི་གཞས་འདི་བཏང་དུས་ག་ལ་ཀོང་པོ་གི་མི་དེ་ཚོ་དཔེ་མ་སྲིད་ངས་ག་ལབ་དགོས་རེད། བཟང་པོ་དང་སེམས་གཙང་མ་དང་ཨ་ནི་བླ་མ་དང་དཔོན་པོ་དང་ཕ་མ་ལ་གུས་ཞབས་ཞེ་པོ་ཅིག་ཡོད་དེ་ངས་ཅིག་ང་རང་གི་ཚོར་བ་ཅིག་ཡོང་གི་འདུག་གཞས་ཚིག་ནང་ལ་ལྟ་དུས་ག་ལ། ག་དུས་ཡིན་ནའི་ཕ་མ་དྲིན་ལན་འཇལ་ཡ་དང་ཨ་ནི་རྩ་བའི་བླ་མ་ལ་ཡ་དད་པ་བྱེད་ཡ་དང་ཨ་ནི་དཔོན་པོ་ལ་ཞབས་ཕྱི་ཞུ་ཡ་དང་འདི་འདྲའི་གཞས་དཔེ་མང་པོ་འདུག་ལགས། ལགས་སོ། ཨ་ནི་ཨ་ཅག་ད་ལྟ་གཞས་ཅིག་གནང་འདུག་རེད། ཀོང་གཞས་ཅིག་བོ་ཅིག་བཏང་དགོས་ར། ད་རྟེན་འབྲེལ་བྱས་ནས་བོ་དེ་ཚོ་ཡང་རྟེན་འབྲེལ་ཡག་པོ་བརྩི་གི་འདུག་ད་ངའི་བོ་དེ་ཀོང་པོ་དང་བོད་ཚང་མའི་གི་ཨ་ནི་ཆེད་དུ་ཡིན། འཛམ་གླིང་ཞི་བདེ་ཡོང་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་ནས་ཨ་ནི་ངའི་གཞས་འབུལ་དེ་ཕུལ་ཆོག་ཅིག་ཞུ་ལ་བ་འདི་ལ་ལས་སོང་དྲ་ལ་བོ་ཤོང་གི་བདེ་མོ། ལགས་སོ། ཨ་ཅག་ལགས་ཨ་ནི་ད་རེས་ཀྱི་ཀོང་པོའི་གཞས་ཕྱོགས་སྒྲིག་འདི་ནང་ལོགས་ལ་ཀོང་པོའི་ཨ་མ་བ་ལུ་ཟེར་དེབ་འདི་མིང་བྱང་འདི་བཞག་པའི་རྒྱུ་མཚན་ག་རེ། ད་མིང་འདི་ལ་ཡང་འདི་ཡོད་རེད་ད། ངའི་ཨ་མ་ལགས་ཀྱི་མིང་བ་ལུ་རེད། བ་ལུ་ལབ་ནས་རྒྱགས་པ་ཡོད་ས་རེད་བ་ཨ་མ་ལགས། མོ་རང་ཨ་མ་ལགས་ཀྱི་མིང་བཏགས་རྒྱུ་རེད་བ་ལུ་ལབ་ནས། ཨ་ནི་མི་ཚང་མས་ཀྱི་བ་ལུ་ལབ་ཀྱི་ཡོད་རེད་མ་གཏོགས་ཨ་མ་མོ་རང་གི་མིང་དངོས་གནས་ངས་ཀྱི་ཧ་གོ་གི་མེད། འབོད་མ་མྱོང་། གོ་མ་མྱོང་ངའི་ཨ་མ་ལགས་མིང་གཞན་པ་འབོད་པ། ཨ་ནི་མཚམས་མཚམས་ཨ་མ་ལགས་ཀྱིས་དེ་འདྲའི་ཞལ་འདེབས་དེ་འདྲའི་རྒྱབ་གར་འགྲོ་དུས་ག་ལ་ཨ་ནི་མིང་ཀློག་གི་འདུག་བ། གཞིས་ཆགས་ལ་གཞས་དེ་འདྲའི་འཁྲབ་དུས་ཞལ་འདེབས་ཨ་ནི་ཨ་མ་ལགས་ཞལ་འདེབས་རྒྱག་གར་འགྲོ་ཡིན་ས། ཨ་ནི་ཨ་མ་ལགས་མིང་ག་རེ་ཡིན་པས་ལབ་དུས་བ་ལུ་ལབ་འདུག་ཨ། བ་ལུ་ལབ་དུས་ཨ་ནི་ཁོ་ཚོས་ཀྱི་བ་དེ་ལ་བ་ལུ་མེ་ཏོག་ལབ་ནས་རྒྱབ་ཤག་ཤག་བ་ལུ་མིང་ཁྱད་མཚར་པོ་ཡོད་རེད་བ། འོ་དེ་འདྲ་རེད། ཨ་ནི་མོ་རང་མིང་རེད། ཨ་མ་ལགས་ཀྱི་མིང་རེད། ཨ་ནི་ཀོང་པོའི་ཨ་མ་བ་ལུ་ལབ་ནས་ད་དེ་འདྲ་ཞིག་བཏགས་ཤག་རེད། ཨ་མ་བ་ལུ་རེད། གཞས་འདི་ཚང་མ་ཨ་མའི་གི་བློ་ལ་ཡོད་པའི་གི་གཞས་ཚིག་རེད། ཨ་ནི་ཨ་མ་མོ་རང་གི་མིང་བ་ལུ་རེད། ཨ་ནི་ལས་ས་དེ་ཀོང་པོ་རེད། དེ་འདྲ་འདྲ་པོ་བྱས་ནས་བཟོས་ཤག་རེད་ད་དང་། ཀོང་པོ་ཨ་མ་བ་ལུ་ལབ་ནས་ལའང་། ལགས་སོ། ཨ་ནི་ད་ལྟ་ང་དེ་ཅིག་བཀའ་འདྲི་ཞུ་གི་ཡིན། ད་ལྟ་ཨ་ཅག་དེ་ཀོང་གཞས་མང་པོ་ཕྱོགས་སྒྲིག་བྱས་འདུག་སྤྱིར་བཏང་ད་ལྟ་ལོ་རྟག་པར་དབྱར་སྐྱིད་ཚོགས་ཀྱི་ཡོད་རེད་བ། དབྱར་སྐྱིད་སྐབས་ལ་ད་དེང་སང་དཀའ་ངལ་ཅིག་ད་ལྟ་ང་ཚོ་གཞས་ཚིག་རག་ཡ་དང་གཞས་ཀྱི་གདངས་རག་ཡ་དེ་འདྲའི་དཀའ་ངལ་འཕྲད་ཀྱི་འདུག་གསུང་གི་རེད། ང་ཚོ་ནམ་རྒྱུན་དབྱར་སྐྱིད་སྐབས་ལ་ང་ཚོ་དེ་འདྲའི་བཅར་འདྲི་བྱས་པའི་སྐབས་ལ། དེ་འདྲའི་ཐོག་ལ་ཡང་ཐབས་ལམ་འདྲ་བོ་ག་རེ་གཟིགས་ཀྱི་འདུག་ད་དེང་སང་ད་དྲ་ལམ་ཐོག་ནས་ག་རེ་ད་ཕ་མ་རག་ཡ་མི་འདུག་མ་གཏོགས་གཞན་ཚང་མ་རག་གི་རེད་བསམ་གྱི་འདུག་རེད་བ། དེ་འདྲ་བོ་རེད། སོ་སོ་གི་བསམ་བློ་ནང་ལ་ངེད་ཀྱི་ད་རིང་ངེད་ཀྱི་གཞས་དབྱར་སྐྱིད་ནང་ལ་གཞས་དེ་ངས་སྤུས་དག་པོ་ཞིག་བཟོ་དགོས་ཨ། ང་གཞས་ཚིག་དེ་གནའ་སྔ་མོ་དང་འགྱུར་བ་མེད་པ་ལྷད་མེད་པ་ཅིག་ངེད་ཀྱི་བྱེད་འདོད་ཡོད་པ་ཡིན་ན། ལམ་ཁ་ཏན་ཏན་ཡོད་རེད་བསམ་གྱི་འདུག་སོ་སོ་གི་ད་ཡིད་ཆེས་ཡོད་མེད་དང་འདོད་པ་ཡོད་མེད་ཅིག་རེད་བསམ་གྱི་འདུག་རེད་བ། ཨ་ནི་ད་ཡང་དབྱར་སྐྱིད་ནང་ལ་ཨང་ཀི་ལེན་ཡ་དེ་གལ་ཆེ་བ་བྱས་རེད་བ། ཨ་ནི་སྲོལ་རྒྱུན་ག་ཅིག་འདི་ཞག་རྩི་དང་སྲོལ་རྒྱུན་གྱི་ཇི་མ་ཇི་བཞིན་བྱེད་ཡ་དེ་ལ་ཡ་ཨ་ནི་འདོད་པ་ཞེ་དྲག་མེད་པ་ཡིན་ན་ཨ་ནི་ཡུ་ཊུབ་ནས་ག་ཚོད་ལེན་ལེན་འདུག་བ། ཀོང་པོ་ནས་ཕྱིས་སུ་གཞོན་སྐྱེས་ཚོ་གིས་ཡང་སྔོན་མ་གི་མེན་པ་འདྲ་བོ་དེ་འདྲ་བྱས་འཁྲུག་པོ་འདྲ་བོ་དེ་འདྲ་ཞེ་པོ་དེ་འདྲ་གིས་བཏང་ཡོང་ངེས་འདུག་བ། ཨ་ནི་དེ་འདྲ་ལ་དཀའ་ངལ་ཡོད་རེད་བསམ་གྱི་མི་འདུག་སོ་སོ་འདོད་པ་ཡོད་པ་ཡིན་ན་ད་སྐད་ཆ་དྲི་ས་100%ཐམ་པ་ཡོད་རེད་བསམ་གྱི་འདུག་ད་ལྟ་ཕྱི་དྲགས་མི་འདུག་བསམ་གྱི་འདུག་ད་ལྟ་མི་ཐོག་ང་ཚོ་ཕ་མ་ཁོང་ཚོ་མི་ཐོག་འདི་ཚོ་ལྷག་ཏུ་འདུག་ཁ་ཤས་ཅིག་དེ་འདྲ་ལ་ཡ་འགྲོ་བྱས་དོ་སྣང་བྱས་སྐད་ཆ་དྲིས་བརྒྱུད་སྐུལ་བྱས་ན་ཏན་ཏན་ད་སོ་སོ་གི་འདོད་པ་དང་ཡིད་ཆེས་ཡོད་ན་མ་རག་ཡ་ཡོད་རེད་བསམ་གྱི་མི་འདུག་ནའང་། ལོ་22་དེ་འདྲའི་ཅིག་སྐབས་ལ་ཕར་ཕྱི་རྒྱལ་ལ་ཡག་ཏུ་ཕེབས་པ་རེད་བ། ད་དེ་ནས་མུ་མཐུད་ནས་ན་ཚེ་རིང་ལགས་ཡིན་པ་ཡིན་ན་ད་ལྟ་ཟློས་གར་དང་དེ་གའི་ཐོག་ལ་ཡ་སོ་སོའི་མི་ཚེ་ནང་ལོགས་ལ་མུ་མཐུད་ནས་ཉར་ཚགས་གནང་ཡ་དང་དེ་འདྲའི་བྱས་བྱས་ནས་རྣམ་པ་ཚོ་ཕ་གི་ལ་ད་ལྟ་ཟློས་གར་གྱི་ད་ལྟ་ཚོགས་པ་ཞིག་བཙུགས་གནང་འདུག་ལྕང་ལམ་པ། དེ་རྣམ་པ་ཚོ་ག་འདྲས་བྱུང་བ་རེད། བཙུགས་སྟངས་དེ་དགོས་པ་རྒྱུ་མཚན་ག་འདྲས་ཅིག་གི་ཐོག་གནད་འགག་འདྲ་བོ་ཅིག་དེ་དུས་སྐབས་ལ་ཡ་80་དེ་བར་བ། ཨ་རི་ལ་89་ལོ་ལ། བོད་པ་དཔེ་མ་སྲིད་ཉུང་ཉུང་རེད་དེ་དུས། ལུང་པ་ཁ་ཤས་ལ་བོད་པ་གཅིག་མི་ཚང་གཅིག་དེ་འདྲས་མ་གཏོགས་མི་འདུག་ཁ་ཤས་ལ་ད་མི་གཅིག་དེ་འདྲས་རེད་ཤག་ཨ་ནི་མི་འབོར་ཧ་ལས་པ་ཉུང་ཉུང་རེད་དེ་དུས། བོད་པ་1000་དེ་འགོ་ཚུགས་རྒྱུ་རེད། ང་ཕ་གི་ལ་ཡ་བསོད་ནམས་བཀྲ་ཤིས་ལགས་དང་ཇོ་ལགས་བཀྲས་ཆུང་ལགས་ཀྱིས་འཁྲབ་སྟོན་ཅིག་ལ་སྐད་བཏང་གནང་རེད། ང་ཚོ་དེ་འདྲས་བྱས་ནས་འཁྲབ་སྟོན་ཟླ་བ་གསུམ་ཞིག་ཨ་རི་ལུང་པ་ག་བ་ག་ས་ལ་འཁྲབ་པ་ཕྱིན། ཕེ་སི་ཊི་ཝལ་དེ་འདྲས་རེད་ཤག་ཨ་ནི་ཁ་ཤས་བོད་པ་ཡོད་ས་གི་དེ་འདྲས་བོད་པ་ཚོགས་པ་དེ་འདྲས་ཅི་ཡང་ཡོད་མ་རེད་དེ་དུས། ཨ་ནི་མི་ཚང་དེ་འདྲས་དང་Friends of Tibet་དང་དེ་འདྲས་ཀྱིས་ཨ་ནི་གྲ་སྒྲིག་འདྲ་བོ་བྱས། ཨ་ནི་བོད་པའི་གི་ལེགས་ཆ་ཤེས་མཁན་དང་དེ་འདྲའི་མཉམ་པོ་ལ་ཡ་ཨ་ནི་བོད་པའི་གི་རིག་གཞུང་དེ་འདྲའི་གཅིག་གཉིས་གཞས་བཏང་ཡ་དང་དེ་འདྲའི་འདྲ་བོ་བྱས་ནས་ང་ཚོ་འགོ་བཙུགས་རེད་ལ། ཨ་ནི་བོད་པའི་གི་རིག་གཞུང་ཐོག་ནས་མི་མང་པོ་གཅིག་ལ་ཡ་བོད་པའི་གི་སྐོར་ལ་སློབ་སྦྱོང་དང་ད་གོ་རྟོགས་ཡག་པོ་དཔེ་སྤེལ་ཐུབ་འདུག་བོད་ནང་གི་དཀའ་ངལ་དང་ཨ་ནི་བོད་ཕྱི་ལོགས་ལ་ཡ་ང་ཚོ་སྐྱབས་བཅོལ་ལམ་ལ་ཡ་བོད་པ་ཆགས་སྟངས་དང་དེ་ཚོ་བཤད་དུས་ཕྱི་རྒྱལ་དེ་ཚོ་དཔེ་དོ་སྣང་གནང་གི་འདུག་ཨ་ནི་ཕྱག་རོགས་གནང་ཡག་གི་འདོད་པ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དེ་འདྲ་བྱས་ནས་ང་ཚོ་སེམས་ཤུགས་ལ་མ་སོང་ན་འཕར་ནས་ཨ་ནི་ཟླ་བ་གསུམ་འཁྲབ་སྟོན་ཚར་ནས་ཨ་ནི་སན་ཧྥ་རན་སིས་ཀོ་ལ་ང་ཚོ་ཕྱི་རྒྱལ་མང་པོ་ཞེ་པོ་ཅིག་གིས་རྦད་དེ་ཡར་སྐད་བཏང་མར་སྐད་བཏང་། ཨ་ནི་ང་ཚོ་གི་ཁྱེད་ཚོ་རི་ཀོར་ཌིང་ཡོད་པས་ཟེར་གི་འདུག་ང་ཚོ་རི་ཀོར་ཌིང་དེ་འདྲ་ཡོད་མ་རེད། ཨ་ནི་ཕྱི་རྒྱལ་ཨ་ཅག་ཅིག་གིས་སྦྱིན་བདག་བྱས་ནས་ཁྱོད་ཚོ་རི་ཀོར་ཌིང་བཟོ་དགོས་འདུག་ཨ་ནི་ང་ཚོ་རི་ཀོར་ཌིང་མཚན་མཚན་གང་རི་ཀོར་ཌིང་བྱས་ནས་ང་ཚོ་ཊུར་སྐབས་ལ་ཡ་དེ་འདྲའི་ཀེ་སེཊ་དེ་འདྲ་བཙོང་ཡ་དེ་འདྲའི་གི་གོ་སྐབས་ཀྱི་བྱུང་སོང་། དེ་འདྲ་བྱས་ནས་མི་མང་པོ་ཞེ་པོ་ཅིག་གིས་ང་ཚོ་ལ་ཡ་སེམས་ཤུགས་སྤར་རོགས་པ་བྱས། དེ་འདྲ་བྱས་ནས་ཨ་ནི་ང་ཚོ་ལྕགས་ཟམ་པ་བཙུགས་ཡག་གི་སེམས་ཤུགས་དེ་འདྲ་བྱུང་རེད་ལ། ཨ་ནི་ཕྱི་རྒྱལ་མང་པོ་ཞེ་པོ་ཅིག་གིས་བོར་ཌི་མེམ་བར་ནང་ལ་འཛུལ། ང་ཚོ་ལ་སློབ་སྟོན་གནང་། ཨ་ནི་དེབ་སྐྱེལ་བཟོས། འོ་དེ་འདྲ་བྱས་ནས་གནང་། སྐབས་དེ་དུས་ཕ་གིའི་ས་གནས་ལ་བོད་པ་ཉུང་ཉུང་རེད། ད་ཡིན་པ་ཡིན་ནའི་ལྷ་མོ་དང་དེ་འདྲའི་སྒང་ལ་འཁྲབ་སྟོན་གནང་དུས་ཙམ་ལ་མི་ག་ལ་གང་འཚམ་ཞིག་འགོར་རོགས་རྣམ་པ་ཚོ་དེ་དུས་མི་དང་དེ་འདྲའི་གི་ཐོག་ལ་དཀའ་ངལ་འདྲ་བོ་བྱུང་ཡོད་ན། ང་ཚོའི་གི་འཁྲབ་སྟོན་མང་ཆེ་བ་ཕྱི་རྒྱལ་རེད་ཤག་བོད་པ་ བོད་པ་ཡོད་མཁན་ཚང་མ་ཡོང་གི་འདུག་ཡིན་ནའི་ལས་20 15་དེ་འདྲའི་ལྷག་ཡོད་མ་རེད། ཨ་ནི་ང་ཚོས་ཀྱི་ལྷ་མོ་འཁྲབ་དུས་ག་ལ་པོ་རོ་གྲམ་ནང་ལ་དབྱིན་ཇི་ནང་ལ་འགྲེལ་བཤད་དཔེ་ཡག་པོ་ཡོད་རེད། ཁོང་ཚོ་ཡར་མ་ཡོང་གོང་ནས་སྒྲུང་ཧ་ལམ་ཤེས་ཀྱི་ཡོད་རེད། འདི་སྒང་ལ་ང་ཚོས་ཀྱི་སིན་པ་ར་པ་ར་ལ་ཡ་ད་དོན་གྲུབ་ག་པར་ཡོད་ལབ་ཡ་འདྲ་བོ་དེ་ཚོ་ཨ་ནི་དབྱིན་ཇི་ནང་ལ་དོན་གྲུབ། Where are you? དེ་འདྲས་ལབ་དུས་ཕྱི་རྒྱལ་ཚང་མ་ཨ་ནི་མགོ་ཚོས་ཐུབ་ཀྱི་འདུག་བ། ཅིག་དེ་འདྲས་འདྲ་བོ་ང་ཚོ་ཨེ་ཌབ་ཊི་བྱས་ཡོད་རེད། པ་ར་པ་ར་ལ་ཡ་གཞུང་བསྲང་ཡ་དེ་ཚོ་ཡང་ང་ཚོ་དབྱིན་ཇི་ནང་ལ་གཞུང་བསྲང་དེ་འདྲས་བྱས། བོད་སྐད་ནང་ལ་བྱས། དབྱིན་ཇི་ནང་ལ་ཡ་བྱས། འདི་འདྲས་བྱས་ནས་ང་ཚོ་ལྷ་མོ་འཁྲབ་ཡིན། 91་ལོ་ལ་ང་ཚོ་ཨེ་ཤི་ཡན་ཨརཊ་མིའུ་ཛི་ཡམ་ལ་ལྷ་མོ་ཉི་མ་གསུམ་འཁྲབ་ཡིན། ཕྱི་ལོགས་ལ་གུར་དེ་ཚོ་ཚང་མ་ང་ཚོ་རྡ་རམ་ས་ལ་གནམ་ས་ཆེན་མོ་ལགས་ཀྱིས་བཟོས། ཨ་ནི་རྒྱ་གར་ནས་ཟློས་གར་རྒན་ལགས་དེ་འདྲས་མི་སྣ་བརྒྱད་ཅིག་དེ་འདྲས་ཞུས། དེ་དུས་ང་ཚོ་དཔེ་ལྷ་མོ་ཐེངས་མ་དང་པོ་རེད། ཉི་མ་གསུམ་བོད་ནང་ལ་འཁྲབ་པ་ནང་བཞིན་བྱས་ནས་ཕྱི་ལོགས་སྤང་སྒང་ལ་གུར་བརྒྱབ། དེ་འདྲ་བྱས་ནས་འཁྲབ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཕེབས། Year of Tibet ལ་སྐུ་མདུན་ཨ་མི་རི་ཀ་ག་བ་ག་ས་ཕེབས་སོང་བ། དེ་དུས་ང་ཚོ་ཨེ་ཤི་ཡན་ཨརཊ་མིའུ་ཛི་ཡམ་ནང་ལ་ཡ་ཨ་ནི་ཁ་ལག་མཛད་སྒོ་དང་རྒྱལ་བ་རིན་པོ་ཆེ་གི་བཀའ་སློབ། ང་ཚོའི་གི་གཞས་བཏང་འདི་འདྲ་བྱས་ནས་དཔེ་ཡག་པོ་བྱུང་སོང་ལ། ད་ལྟ་དེའི་ནང་ལོགས་ལ་ཨ་ཅོ་ཌེ་ནི་ལགས་ཀྱིས་འདི་གཅིག་དྲན་གསོ་གནང་སོང་། སྔོན་མ་དང་པོ་སྐུ་མདུན་ལ་ནོ་བེལ་ཞི་བའི་གཟེངས་རྟགས་ཕུལ་བའི་སྐབས་དེ་ལ་གསལ་བསྒྲགས་གནང་པའི་སྐབས་དེ་ལ་རྣམ་པ་ཚོ་དེ་དུས་ཕ་ནས་ཕར་བོད་པ་ཉུང་ཉུང་རེད་བ། ཡིན་པ་ཡིན་ནའི་རྣམ་པ་ཚོ་ད་ལྟ་ལྕགས་ཟམ་པ་གི་ངོས་ནས་གཞས་ཅིག་བཏང་གནང་འདུག་བསྟོད་གླུ་ཅིག་དེ་དུས་རྣམ་པ་ཚོ་ཚོར་བ་དེ་ག་འདྲ་རུ་བྱུང་སོང་སྐབས་དེ་དུས། ང་ཚོ་གི་གཟེངས་རྟགས་ཀྱི་གཞས་དེ་བཟོས་ཡོད་རེད། ཡིན་ནའི་གཟེངས་རྟགས་ཀྱི་སྐབས་ལ་ད་བཏང་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་ཁོ་རང་གི་མདུན་ལ་བཏང་ཡ་དེ་འདྲའི་གོ་སྐབས་དེ་ང་ཚོ་91་ལོ་ལ་རག་རེད། Tibet House དེ་ཡིག་ཚང་ཅིག་ཡོད་རེད་བ། འོ་འདི་གཟིགས་ནས་སྒོ་འབྱེད་རེད། སྐྱབས་མགོན་རིན་པོ་ཆེ་ཡ་གི་སྒོ་འབྱེད་ལ་ཕེབས་རེད་ཟེར། ཨ་ནི་ང་ཚོ་ཧོ་རེད། དེ་Year of Tibet ཡིན་པ་ཡོད། 91་ཡིན་པ་ཡོད། ཨ་ནི་གཟེངས་རྟགས་དེ་89་ལོ་ལ་རེད་བ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་ལ་ཡ་གཞས་ཅིག་ཕུལ་སྙིང་བྲོ་གི་འདུག་ཟེར་བ། གཞས་འབུལ་ཅིག་ཕུལ་སྙིང་བྲོ་གི་འདུག་ཟེར་ལབ་དུས་ནང་ལོགས་ལ་ད་ང་ཚོ་ལ་གོ་སྐབས་རྩ་བ་རང་ནས་མི་འདུག་ད་གལ་ཡོད་མ་རེད། ང་ཚོ་ལམ་ཁ་ལ་སྒུག་བསྡད་ཀྱི་ཡིན་ཟེར་ལབ། ང་ཚོ་དོན་གཅོད་ཀྱི་ཕྱི་ལོགས་དེ་ལ་ལྕགས་རི་ཅིག་ཡོད་རེད། འོ་དེ་ལ་ཡ་ང་ཚོ་གྲ་སྒྲིག་བྱས་ནས་སྒུག་བསྡད། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕེབས། ཡར་ཕེབས་དུས་ག་ལ་ང་ཚོ་ལམ་ཁ་ལ་བཏང་བསྡད་ཡིན། དེ་དུས་ཡག་པོ་ཞེ་དྲག་བྱུང་མ་སོང་། ཟིང་ཆ་འདྲ་བོ་བྱས་ནས། སྐྱབས་མགོན་རིན་པོ་ཆེ་མར་ཕེབས་ཡོང་གི་འདུག་མར་ཕེབས་དུས་ག་ལ་ཡང་ང་ཚོ་ད་ག་རང་བསྡད་ནས་སྐྱབས་མགོན་རིན་པོ་ཆེ་གི་གཟེངས་རྟགས་དེ་བཏང་དུས་ག་ལ། སྐྱབས་མགོན་རིན་པོ་ཆེ་དཔེ་མཉེས་པོ་གནང་སོང་། ཏིས་བཞེངས་ནས་ང་ཚོ་ལ་འདི་གཟིགས་གནང་སོང་། ང་དེ་ཏིས་བསྡད་ཀྱི་ཡིན་གསུངས། ང་ཚོ་གི་པར་ལ་སྐུ་མདུན་དེ་གཟིགས་བཞུགས། ཨ་ནི་ང་ཚོ་གཞས་བཏང་དེ་ར་འདི་བཞུགས་ག་ནས་ང་ཚོ་ཨ་ནི་མི་མང་ཚང་མ་ཕར་ཕྱོགས་ལམ་ཁ་ལ་ལན་བྲིས་ཏེ་ཤག་ང་ཚོ་ཚང་མ་གཞས་བཏང་། ག་ལ་བར་ད་དགའ་ཚོར་གྱི་གཟུགས་པོ་ཚང་མ་འདར། ཨ་ནི་ངུ་སྐད་འདོན་བྱས་ནས་དཔེ་སྐལ་པ་བཟང་པོ་བྱུང་སོང་། ཨ་ཅག་གིས་ཁམས་གླུ་མང་པོ་ཞིག་ལེན་གྱི་འདུག་དེ་ཁམས་གླུ་དང་དེ་ཚོ་ལ་དོ་སྣང་ག་འདྲས་སླེབས་པ་རེད། ད་ངའི་གི་པཱ་ལགས་ཁམས་ནས་རེད། ཨ་མ་ཀོང་པོ་རེད་བ། ཨ་ནི་པཱ་ལགས་དང་ཨ་མ་ལགས་གཉིས་ཆ་འཚར་ལོངས་བྱེད་ས་ཀོང་པོ་རེད། ཁམས་གླུ་འདི་ང་ཟློས་གར་ཡིན་དུས་ག་ལ་ཁམས་གླུ་བཏང་མཁན་ད་ཇོ་ལགས་བཀྲས་ཆུང་ལགས་དང་རྒན་འཆི་མེད་གཡུ་སྒྲོན་ལགས་ཀྱིས་དཔེ་མང་པོ་བཏང་གི་རེད། ང་དཔེ་དགའ་གི་ཡོད། ང་རེ་འདི་བཏང་ཐུབ་ན་དེ་འདྲ་བསམ་ནས་སོ་སོ་ཁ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 ་བཱ་ཐུ་རུམ་དང་སྡོད་པ་ལ་སྦྱང་བསྡད་ཀྱི་ཡོད་བ། ཡིན་ནའི་ང་སྡིངས་ཆ་སྒང་ལ་ཁམས་གླུ་ཅིག་བཏང་མ་མྱོང་ཟློས་གར་ལ། ད་སོ་སོ་ཟློས་གར་ལ་ཕྱིན་མ་མྱོང་བྱས་དུས་ག་ལ་ཨ་ནི་ཕྱི་རྒྱལ་འགྲོ་དུས་ག་ལ་ཡ་སོ་སོ་གི་ཀེ་སེཊ་ནས་ཨམ་ཅོག་ཉན་ནས་སྦྱང་སྦྱང་སྦྱང་བྱས་ནས་ཨ་ནི་ང་ཁམས་པ་ཇིན་འདི་ཤུགས་ཆེ་ཡོད་ས་རེད། ཀོང་པོ་ལས། ངའི་ཨ་མ་ལགས་ཀྱིས་ལབ་ཀྱི་རེད། ཁྱེད་རང་གིས་ཀོང་པོ་གཞས་བཏང་དུས་ག་ལ་མཁྲེགས་པོ་ཞེ་པོ་ཞིག་འདུག་ཁམས་པ་གཞས་བཏང་དུས་ལྷུག་པོ་ཞེ་པོ་ཞིག་འདུག་ག་འདྲ་རེད། ང་ལ་འཕྱ་ལད་རྒྱག་གི་རེད་ཨ་མ་ལགས་ཀྱིས། ཁམས་པ་གི་གླུ་འདི་ཚོ་ཡང་གང་ཞིག་སེམས་ཀྱི་ན་ཚ་ཚང་མ་མར་ཐོན་འགྲོ་མཁན་འདྲ་བོ་ཞིག་འདུག་དཔེ་དེ་ཧྥི་རི་འདྲ་བོ་ཞིག་སྤྱིར་བཏང་འདི་གཞས་མང་ཆེ་ཚིག་དང་གདངས་དང་འདི་ཚོ་རེད་འདུག་ཨ་ནི་གཅིག་གོ་དུས་ག་ལ་ཨ་འདི་སྙན་པོ་ཞེ་པོ་ཞིག་འདུག་ང་སྦྱང་སྙིང་བྲོ་གི་འདུག་ཟེར། འོ་དེ་འདྲ་བྱས་ནས་ང་ཁམས་གླུ་ལ་དོ་སྣང་ཨེ་འདྲ་སླེབས་སོང་། ཟློས་གར་ལོ་ངོ་60་གི་མཛད་སྒོ་ལ་ཡ་ཨ་ནི་ང་ཚོ་ཟློས་གར་ཚོགས་པ་ཟུར་པ་ཅིག་ཨ་ནི་ད་ལན་བཅར་ཐུབ་པ་དེ་དཔེ་མ་སྲིད་དགའ་པོ་བྱུང་། ཨ་ནི་ང་རའི་གི་ཟློས་གར་དེ་རྟག་པར་སེམས་ཐག་ཉེ་པོ་དང་ང་རའི་ནང་མི་ཅིག་ངོས་ལེན་བྱེད་ཀྱི་ཡོད། རྟག་པར་ཨ་ནི་ད་ལན་དེ་ལ་ཡ་གལ་ཆེན་པོ་བརྩིས་ནས་ཡོང་ཡིན། ཨ་ནི་ཧ་ལས་པ་གི་སྐྱིད་པོ་བྱུང་། སོ་སོ་ཕ་མ་སྤུན་ཀྱག་ཐུག་པ་ནང་བཞིན་བྱས་ནས་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ། ད་ལན་དེ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་།